ཐུགས་བསྐྱེད་སྨོན་ལམ་ཙན་དན་སྡོང་པོ་ལས། རང་བྱུང་འཕགས་པ་ཝ་ཏི་བཟང་པོ་དང་། དབྱེར་མེད་རྗེ་བཙུན་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལེ་ཚན་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ལྷ་རོང་ཡིན། ཉེ་ཆར་ཟླ་བ་འདིའི་ཚེས་14་རེས་གཟའ་ལྷག་པའི་ཉིན་མོ་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གཞིས་ཆགས་སུ་རྟེན་གཞི་བྱས་པའི་རྫོང་དགའ་མཆོད་རྟེན་དགའ་ལྡན་འཕེལ་རྒྱས་གླིང་གྲྭ་ཚང་དུ་ཇོ་བོ་ཝ་ཏི་བཟང་པོའི་ཇོ་ཚབ་ཀྱི་སྐུ་བརྙན་ཞིག་ཉེ་ཆར་ཁེ་ན་ཌ་ནས་གདན་འདྲེན་ཞུས་འདུག་པ། གཤམ་ལ་གནས་ཚུལ་དེ་དང་འབྲེལ་དགོན་པ་གྲྭ་ཚང་གི་མཁན་ཟུར་རིན་པོ་ཆེ་དགེ་སློང་བྱམས་པ་བཟོད་པ་ལགས་དང་ལྷན་དུ་བཅར་འདྲི་ཞུ་བ་ཞིག་ང་ཚང་མ་མཉམ་དུ་ལྟ། ད་ད་རེས་དེ་ནོར་ཝེ་རླུང་འཕྲིན་ཁང་གི་ཨ་ནི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དང་། དམིགས་བསལ་གྱི་ཨ་ནི་གསར་འགོད་པ་ལྷ་རོང་ལགས་དེ་ཆེད་མངགས་ཕེབས་པ་དེ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ལྟ་དེ་ཇོ་བོ་ཝ་ཏི་བཟང་པོའི་སྐུ་བརྙན། ད་ལྟ་དེ་ཇོ་ཚབ་དེའི་སྐོར་ལ་ཡ་ཨ་ནི་ཁྱེད་རང་གིས་འགྲེལ་བཤད་ཞིག་ལབ་རོགས་བྱེད་གསུངས་པ་རེད། ད་ད་ལོ་ང་རང་ཚོ་སྐྱབས་མགོན་ཐམས་ཅད་མཁྱེན་པའི་མཁྱེན་པ་ཨ་ནི་དགུང་ལོ་90་ཕེབས་པའི་སྐུ་ཡི་གོ་སྟོན་གྱི་སྲུང་བརྩི་ཞུ་ཡས་ཅིག་ཨ་ནི་རང་གཞུང་ཆོས་དོན་ལས་ཁུངས་ནས་བཀོད་ཁྱབ་གནང་བ་གཞིར་བཟུང་གིས་འཛམ་བུ་གླིང་གང་ས་ལ་ཡང་ང་ཚོ་གོ་སྟོན་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་ཨ་ནི་ཇོ་བོ་ཝ་ཏི་བཟང་པོ་གི་གནས་འཛིན་དང་དཀོན་གཉེར་ཡིན་པ་དང་། ཇོ་བོ་གི་ཞབས་ཕྱི་ཞུ་དགོས་ཡ་དེ་ད་ང་ཚོ་གི་ལས་དང་སྨོན་ལམ་དང་། ཨ་ནི་ཅིག་ལྷ་དང་བླ་མའི་གི་ལུང་བསྟན་ཨ་ནི་མང་པོ་ཞིག་ཐོག་ནས་ཞུ་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ད་ཇོ་བོ་སྐུ་ངོ་མ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུའི་གཟིམ་ཆུང་ལ་བཞུགས་ཡོད་རེད། ད་ང་ཚོ་དེ་ཇོ་བོ་རིན་པོ་ཆེ་ལ་མཆོད་འབུལ་ཞུ་ས་དང་གསོལ་འདེབས་ཀྱི་རྟེན་ཇོ་ཚབ་ཅིག་བྱུང་ན་བསམ་པའི་གི་ཨ་ནི་ང་རང་གི་དེ་སྔོན་ནས་ང་བསམ་བློ་ཡོད། དེ་འདྲ་ཡིན་པའི་ཆ་ནས་ད་ཁེ་ན་ཌ་ཁལ་ག་རི་ལ་ཡང་ངེད་ཀྱི་ཆོས་གྲོགས་ཝེ་ཏི་ནམ་མི་རིགས་ལྷ་བཟོ་བ་མཁས་པ་ཅིག་ཡོད་རེད། ཨ་ནི་ཁོ་རང་ལ་ཡ་ཇོ་བོ་ཝ་ཏི་བཟང་པོའི་འདྲ་སྐུ་ཅིག་བཞེངས་རོགས་གནང་ཟེར་ཞུས་བྱས། ཨ་ནི་ཁོ་རང་གིས་ཞལ་བཞེས་ཐོབ་བྱས་ནས་བཞེངས་བྱས་ནས། ད་ད་ལོ་གོ་སྟོན་གྱི་ཐོག་ལ་ཡ་ཨ་ནི་ཚུར་གདན་འདྲེན་ཞུས་བྱས། ཉེ་ཆར་ལྡི་ལི་ནས་ཨ་ནི་སྐུ་གཟུགས་ཆ་ཚང་ལ་ཡ་གསེར་ཆབ་སྒྲོན་ཡ་ཞིག་གོ་སྐབས་བྱུང་། དེ་ནས་ཨ་ནི་གཟིམ་ཆུང་ནས་མར་གཟུངས་ཞུ་ཆེད་དུ་ཨ་ནི་བྱིན་རྟེན་རྩ་ཆེན་གནང་བྱུང་། དེ་འདྲ་བཞིན་ད་ང་ཚོའི་སྐུ་ཡི་གོ་སྟོན་འདི་ཨ་ནི་ང་ཚོ་གྲྭ་ཚང་གི་ངོས་ནས་ད་གྲྭ་ཚང་དང་ཇོ་བོ་ཝ་ཏི་བཟང་པོ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་ཆ་ནས། ཨ་ནི་ད་སྐུ་མདུན་གྱི་འཁྲུངས་སྐར་དང་སྦྲགས་ནས་ང་ཚོ་ཇོ་བོ་ཝ་ཏི་བཟང་པོའི་སྐུ་བརྙན་རེད། ཇོ་བོ་ཝ་ཏི་བཟང་པོ་དང་འབྲེལ་བའི་གི་ཨ་ནི་ནང་རྟེན་རྩ་ཆེན་ཡིག་ཆ་མང་པོ་ཅིག་ཡོད་རེད། དེ་གྱད་དེ་ཨ་ནི་འགྲེམས་སྟོན་ཅིག་ཞུས་བྱས། ཨ་ནི་ད་ལྷོ་ཕྱོགས་ཁག་གི་གཞིས་ཆགས་མི་གང་མང་མང་ཚུར་ཕེབས་ཡས་ཀྱི་ང་ཚོ་དྲིལ་བསྒྲགས་ཞུ་ཡས་དེ་ཡིན། དེ་དམིགས་ཡུལ་གཙོ་བོ་དེ་སྐུ་ཡི་གོ་སྟོན་གྱི་ཆེད་དུ་ཡིན་ཟེར་ཞུ་ཡས་ཡིན་ལགས། ལགས་སོ། ཨ་ནི་རིན་པོ་ཆེ་ད་ལྟ་དམིགས་བསལ་གྱི་ད་ལྟ་ཇོ་བོ་ཝ་ཏི་བཟང་པོ་སྐུ་བརྙན་འདི་ཁེ་ན་ཌ་ནས་ད་ལྟ་མར་གདན་འདྲེན་ཞུ་ཡས་དེ་སྤྱིར་བཏང་འཆར་གཞི་རོ་དེ་ལོ་ག་ཚོད་ཙམ་ནས་སྔོན་ནས་ཡོད་ན། ཨ་ནི་བརྒྱུད་རིམ་རེ་ཏོག་ཙམ་གདོང་ལེན་བྱེད་དགོས་དེ་མང་པོ་བྱུང་སོང་། ལགས་འོང་། ད་དེ་བཞེངས་ཡས་ཀྱི་འཆར་གཞི་དེ་དེ་སྔོན་ནས་ཡོད། ཡིན་ན་ཡང་ཇོ་བོ་ཝ་ཏི་བཟང་པོའི་སྐུ་བརྙན་གྱི་སྐུ་པར་དེ་ན་བཟའ་ཡོད་པ་རྐྱང་རྐྱང་མ་གཏོགས་ན་བཟའ་མེད་པ་ཨ་ནི་ཅིག་སྐུ་དམར་ཧྲེང་བའི་གི་ཨ་ནི་ཅིག་སྐུ་པར་དེ་རག་ཡས་ཁག་པོ་ཆགས་སོང་། ཨ་ནི་ཡང་གཟིམ་ཆུང་ལ་ཡ་ཞུས་ནས་ཅིག་སྙན་སེང་ཞུ་ཡས་ལ་ཡ་འཚེར་བོ་འདྲ་བྱས་ནས་འདུག་ཟེར་ནས་རྒྱུན་རིང་པོ་ཞིག་འདི་ཅིག་ལྷག་སོང་། ཁོ་རང་གིས་ད་ན་བཟའ་མེད་པའི་གི་ཨ་ནི་སྐུ་བརྙན་གྱི་སྐུ་པར་གསལ་པོ་ཅིག་དགོས་ཀྱི་རེད་ཟེར་ནས་གསུངས་སོང་སྟེ། ང་དེ་ཨ་ནི་ཡང་གཟིམ་ཆུང་ལ་ཞུ་ཡས་ལ་ཡ་འཚེར་སྣང་བྱུང་། ཨ་ནི་ཅིག་ཐུགས་སྙན་སོན་ཡོང་གི་རེད་བསམ་བྱས་འདུག་ལྷག་སོང་། ཨ་ནི་ལོ་ཤས་གོང་ནས་ཕལ་ཆེར་2023་དུ་ང་སྐུ་བརྙན་དེ་ཨ་ནི་ན་བཟའ་མེད་པའི་སྐུ་པར་ཅིག་རག་བྱས་ཁོ་རང་ཕུལ་བ་ཡིན། ཁོ་རང་དེ་སྔ་ལོ་2024་ནང་ལ་བཞེངས་ཚར་བ་རེད། ད་ནི་ངས་འདུག་སེ་དེ་འདྲ་ཞུ་ཡོང་ཡིན་ཞུ་ཡིན། ཨ་ནི་སྤྱིར་བཏང་ནས་རིན་པོ་ཆེ་ད་ཇོ་བོ་ཝ་ཏི་བཟང་པོ་དེ་ད་ཅིག་བོད་པའི་གི་ལོ་རྒྱུས་ནང་ལོགས་ལ་དངོས་གནས་ཅིག་གལ་ཆེན་པོ་ཅིག་དང་རིན་ཐང་ཆེན་པོ་ཅིག་བརྩིས་གནང་གི་ཡོད་རེད། ཨ་ནི་མི་མང་པོ་གིས་དེ་མཁྱེན་གྱི་ཡོད་རེད། ཨ་ནི་དེའི་ཐོག་ལ་ད་གལ་པོ་ཆེ་ནན་ཏན་བྱས་བྱས་ཨ་ནི་རིན་པོ་ཆེ་གི་ཐོག་ནས། ཨ་ནི་ཇོ་བོ་ཝ་ཏི་བཟང་པོ་དེ་ལོ་རྒྱུས་ཀྱི་ཐོག་ནས་ད་ཐོག་མར་བྱུང་སྟངས་འགྲོ་དེ་ག་འདྲ་རེད། ཨ་ནི་སྤྱིར་བཏང་ནས་ཨ་ནི་ཅིག་བོད་པའི་གི་ལོ་རྒྱུས་དང་དམིགས་བསལ་གྱི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཐོག་ནས་ཇོ་བོ་ཝ་ཏི་བཟང་པོ་དེ་འབྲེལ་བ་དེ་ག་འདྲ་ཆགས་བསྡད་ཡོད་དེ་ཅིག་སྐོར་ཅིག་མདོར་བསྡུས་གསུངས་དང་། འོ་ལགས། ད་དེ་འདི་རེད། ཇོ་བོ་ཝ་ཏི་བཟང་པོ་དེ་ཨ་ནི་དུས་རབས་བདུན་པའི་ནང་ལ་བྱུང་ཡོད་རེད། སྤྱི་ལོ་ ལོ་700འི་ནང་དུ་བྱུང་ཡོད་རེད། ད་དེ་ཡང་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་ཨ་ནི་དམར་པོའི་རི་ལ་ཡ་ཨ་ནི་ཕོ་བྲང་པོ་ཏ་ལ་ནང་ལ་ཡ་ཨ་ནི་སྤྱན་རས་གཟིགས་རང་བྱོན་ལྔ་ལྡན་བཞེངས་ཟིན་ནས། ད་དུང་ཡིན་ན་ཡང་ལྷོ་བར་གྱི་མཚམས་ལ་ཡ་སེམས་ཅན་གྱི་འགྲོ་དོན་གྱི་ཆེད་དུ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་འགྱུར་མ་འདྲ་བ་ག་རེ་ག་རེ་ཡོང་ནས་དགོངས་ནས་ཐུགས་སྨོན་གནང་བྱས་བཞུགས་པའི་ཁ་ཐུག་ལ་ཡ། ཨ་ནི་ད་ནི་འཕགས་པ་ཐུགས་རྗེ་ཆེན་པོ་རང་བྱོན་ལྔ་ལྡན་གྱི་ཨ་ནི་འོད་ཟེར་འཕྲོ་ཡ་འཕྲོས་བྱས། ཨ་ནི་ད་ཅིག་སྐྱིད་གྲོང་རེད། ཨ་ནི་ད་ནང་བཞིན་ཕ་ཡུལ་ལ་འཕྲོས་བྱས་ནས། ཨ་ནི་ཕ་ཡུལ་གྱི་བི་གའི་ད་ལྟ་ག་ཟེར་བའི་གོ་ད་ཧོ་རི་སི་དེར་ཙན་དན་སྡོང་པོ་ཅིག་ཡོད། ཙན་དན་སྡོང་པོ་དེ་ལ་ཕར་འཕྲོས་བྱས། ཙན་དན་སྡོང་པོ་དེ་ལ་ཡང་ཨ་ནི་འོད་ཟེར་འཕྲོས་ནས་བྱུང་བ་རེད། དེ་སྲོང་བཙན་སྒམ་པོ་རང་གི་སྤྲུལ་པ་དགེ་སློང་མ། དགེ་སློང་ཟེར་གི་རེད། དགེ་སློང་ཨ་ཀ་མ་ཤི་ལ་ཟེར་ཡ་ཅིག་ཕེབས་བྱས། ཁོང་གིས་ཨ་ནི་ཇོ་བོ་དེ་གདན་འདྲེན་ཞུས་བྱས། ད་ཇོ་བོ་སྐུ་མཆེད་ལྔ་བརྩི་སྲོལ་ཡོད་རེད། གསུམ་བརྩི་སྲོལ་ཡོད་རེད། བཞི་བརྩི་སྲོལ་ཡོད་རེད། ཡིན་ན་ཡང་གོང་ས་ལྔ་པ་ཆེན་པོས་ཀྱང་ནི་གཤེགས་ཤིང་སྤྲུལ་པའི་ནང་ནས་ཁྱད་འཕགས་པ། བཅོམ་ལྡན་འཕགས་མཆོག་ཝ་ཏི་བཟང་པོ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས་ཟེར་ནས། གོང་ས་ལྔ་པ་ཆེན་པོས་ཀྱི་ཇོ་བོ་སྐུ་མཆེད་བཞི་ཞལ་གྱིས་བཞེས་གནང་བྱས། དེའི་ནང་ནས་ཁྱད་པར་དུ་འཕགས་པ་དེ་ཨ་ནི་འཕགས་མཆོག་ཝ་ཏི་བཟང་པོ་དེ་བརྩི་གནང་གི་ཡོད་རེད། ད་དེ་ལ་ཡང་ཨ་ནི་ཇོ་བོ་ཝ་ཏི་བཟང་པོ་དེ་ཡང་སྐུ་མཆེད་ལྔ་དང་བཞི་བརྩི་ཡས་དེ་ད་ད་ལྟ་ཝ་ཏི་བཟང་པོ་དེ་གཅིག་བྱས། ཨ་ནི་ལོ་ཀེ་ཤྭ་ར་དེ་གཉིས་བོད་ལ་ཕེབས་ཡོད་རེད། ཨ་ནི་གཉིས་བལ་ཡུལ་རང་ལ་བཞུགས་བྱས་ནས་ད་ལྟ་ཁོ་རང་ཚོ་ཡུལ་སྐད་ལ་ཡང་ཇ་མ་ལི་ཟེར་གི་རེད། ང་རང་ཚོ་བོད་པའི་འཛམ་གླིང་གང་མ་ཟེར་གི་རེད། འདི་བལ་ཡུལ་རྒྱལ་ས་ལ་བཞུགས་ཡོད་རེད། ཨ་ནི་གཅིག་གི་ཇོ་བོ་ཨ་ཁང་ཟེར་ནས་ད་ལྟ་པ་ཊན་ལ་ཡོད་རེད། འདི་བཞི་དེ་ཨ་ནི་སྐུ་མཆེད་བཞི་ཟེར་བརྩི་གི་རེད། ད་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་འབྲེལ་བ་ཡོད་སྟངས་འདི་ག་འདྲ་རེད་ཟེར་ན། ད་དམིགས་བསལ་གྱི་རྒྱལ་བ་ལྔ་པ་ཆེན་པོ་ནས་མར་བྱས་ནས་ཨ་ནི་འབྲེལ་བ་ཆགས་བསྡད་པ་ཅིག་རེད། དེའི་གོང་དུ་འབྲེལ་བ་ཡོད་དང་ཡོད་ཀྱི་རེད། དེ་ཡིན་ན་ཡང་ད་འབྲེལ་བ་ཆགས་ས་གཙོ་བོ་དེ་གོང་ས་ལྔ་པ་ཆེན་པོ་ནས་བྱུང་ཡོད་རེད། ད་དེ་ཡང་ཨ་ནི་སྐྱིད་གྲོང་དང་རྫོང་དགའ་ཁུལ་ལ་ཡ་ཨ་ནི་གོར་ཁ་ཡི་དམག་བྱུང་བའི་རྐྱེན་གྱིས། དམག་གི་རྐྱེན་གྱིས་ཨ་ནི་ཇོ་བོ་རིན་པོ་ཆེ་གོང་ས་ལྔ་པ་ཆེན་པོ་ལ་མར་ཕ་གིའི་གོར་དམག་གི་ཉེན་གཡོལ་གྱི་ཆེད་དུ་ལྷ་ས་ལ་གདན་འདྲེན་ཞུས་ནས་རྒྱལ་བ་ལྔ་པ་ཆེན་པོ་ལ་ཕུལ་བྱས། རྒྱལ་བ་ལྔ་པ་ཆེན་པོས་ཀྱང་ནི་ཇོ་བོ་ཝ་ཏི་བཟང་པོ་དེ་དང་རྩེ་ལོ་ཀེ་ཤྭ་ར་གཉིས་རྩེ་ཕོ་བྲང་ལ་ཡ་ཕ་གིའི་བཞུགས་བྱས། ཐུགས་དམ་གྱི་རྟེན་ལ་བཞུགས་ནས། ཨ་ནི་དེའི་སྐུ་མདུན་ལ་ཡ་ཨ་ནི་གོང་ས་ལྔ་པ་ཆེན་པོ་ཨ་ནི་ཕ་གིའི་སྐུ་མཚམས་བཞུགས་པའི་ཁ་ཐུག་ལ་ཡ། ཨ་ནི་ཇོ་བོ་ཝ་ཏི་བཟང་པོ་དང་ལོ་ཀེ་ཤྭ་ར་གི་ཐུགས་ཀ་ནས་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་ཕེབས་བྱས། ཨ་ནི་སྤྱན་རས་གཟིགས་ཆོས་རྒྱལ་སྲོང་བཙན་སྒམ་པོ་ཕེབས་ནས། ཨ་ནི་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་གནང་ཡས་ཀྱི་མཚོན་པའི་གི་ཨ་ནི་ཟབ་མོ་དག་སྣང་མང་པོ་ཞེ་པོ་ཅིག་ཇོ་བོ་དེའི་ཐུགས་ཀ་ནས་བྱུང་ཡོད་རེད་ཟེར་ནས་ཞུ་ཡས་དང་། ད་ག་ནང་བཞིན་ཡང་གོང་ས་སྐུ་ཕྲེང་བརྒྱད་པའི་ཁ་ཐུག་ལ་ཡང་གོར་དམག་བྱུང་བྱས་ནས། དེའི་ཁ་ཐུག་ལ་ཡང་གོང་ས་སྐུ་ཕྲེང་བརྒྱད་པ་ཆེན་པོ་ལ་ཕུལ་ཡས་དེ་འདྲ་བྱས་ནས། ད་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་རྒྱལ་བ་སྐལ་བཟང་རྒྱ་མཚོ་དང་འབྲེལ་བ་བྱུང་བྱས། སྐལ་བཟང་རྒྱ་མཚོ་གིས་གསོལ་འདེབས་ལྗགས་རྩོམ་གནང་བཞག་པ། རྒྱལ་བ་ལྔ་པ་ཆེན་པོ་གིས་ཨ་ནི་གསོལ་འདེབས་ལྗགས་རྩོམ་གནང་བཞག་པ། ད་ག་ནང་བཞིན་ཨ་ནི་སྐུ་ཕྲེང་བརྒྱད་པ་ཆེན་པོ་གིས་ལྗགས་རྩོམ་གནང་བཞག་པ། ཨ་ནི་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོ་ཆེན་པོ་ཨ་ནི་ཕ་གིའི་རབ་བྱུང་གི་སྡོམ་པ་བཞེས། ཨ་ནི་བོད་ཟླ་བཞི་པའི་ས་ག་ཟླ་བ་ལ་ཡ་ཨ་ནི་མཆོད་འབུལ་གནང་བྱས། ཇོ་བོ་ཝ་ཏི་བཟང་པོ་ལ་ཡ་ན་བཟའ་ཕུལ་བཞག་པ་དེ་འདྲའི་ལོ་རྒྱུས་ཡོད་པ། ན་བཟའ་དེ་གྱད་དེ་ད་ལྟ་ང་ཚོ་གྲྭ་ཚང་འདུག་སེ་མཇལ་དེ་འདྲ་ཡོད། ད་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་འབྲེལ་བ་དེ་འདྲ་ཡོད་རེད། ད་དམིགས་བསལ་59ལོ་ལ་ཡ་ཨ་ནི་རྒྱ་དམར་བཙན་འཛུལ་གྱིས་བོད་ཨ་ནི་བཙན་འཕྲོག་བྱས་པ་དེ་བའི་རྐྱེན་གྱིས། ཨ་ནི་གོང་ས་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་ཨ་ནི་རྒྱ་གར་ལ་ཡ་ཨ་ནི་ཆིབས་བསྒྱུར། འཕགས་ཡུལ་ལ་ཡ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཆིབས་བསྒྱུར་བསྐྱངས་པ་ཟིན་པ་དང་། ཨ་ནི་རིམ་པས་ཨ་ནི་ང་ཚོ་གྲྭ་ཚང་ཡིན་ན་ཡང་གྲྭ་ཚང་དང་ཨ་ནི་གྲྭ་ཚང་གི་རྟེན་རྙིང་པ་མང་པོ་ཅིག་ཨ་ནི་བལ་ཡུལ་བརྒྱུད་ནས་ཨ་ནི་རྒྱ་གར་ལ་གདན་འདྲེན་ཞུས་བྱས། ཨ་ནི་ད་གལ་ཆེ་ཤོས་དེ་ཇོ་བོ་ཝ་ཏི་བཟང་པོ་དེ་རྩ་ཆེ་ཤོས་དེ་ཨ་ནི་བོད་སྤྱི་པའི་རྟེན་གཙོ་ཆགས་བསྡད་ཡོད་རེད། བོད་སྤྱི་པའི་གི་རྟེན་གཙོ་དེ་ཨ་ནི་དོན་གྱི་བདག་པོ་གོང་ས་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་ལ་ཡང་ཕུལ་དགོས་ཀྱི་ཡོད་པ་ཡིན་ཙང་། ང་ཚོ་རིམ་པས་ད་ང་ཚོ་གི་རྫོང་དགའ་ཆོས་སྡེ་གྲྭ་ཚང་གི་ཨ་ནི་བོད་ཀྱི་གནད་དོན་བགྲེས་སོང་ཁོ་རང་ཚོ་གི་སྐུ་ངལ་མང་པོ་ཞིག་ཨ་ནི་བོད་ཀྱི་རི་ཀླུང་བྲག་ད་གང་ཅི་གཡང་ད་ནང་བཞིན་ཨ་ནི་བོད་ཀྱི་རྒྱ་མི་རེད། བལ་ཡུལ་རེད། རྒྱ་གར་རེད། ས་མཚམས་རབ་དང་རིམ་པ་མང་པོ་འགྲིམས་བྱས་ནས་ཨ་ནི་1966 7་ནུ་རྡ་རམ་ས་ལ་གདན་འདྲེན་ཞུས་ནས་སྐྱབས་མགོན་རིན་པོ་ཆེར་ཕུལ་བྱས། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཐུགས་དམ་གྱི་རྟེན་ལ་ཡང་གཟིམ་ཆུང་ནང་རང་བཞུགས་བྱས་ནས་ཡོད་པ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡིན་པ་ཡིན་ན་ཡང་ཇོ་བོ་དེ་ཐུགས་རྗེ་ཆེན་པོ་དེ་རྩ་ཆེན་པོ་ཡིན་པ། དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་ལ་ཡང་ནི་ཞིག་བཞད་མོ་འཛུམ་འཛུམ་གནང་གི་ཡོད་པ་དང་། སྐབས་འགའ་ལ་ཡང་ནི་སྟོང་ཉིད་རྟོགས་མ་རྟོགས་ཀྱི་སྐོར་གྱི་མནལ་ལམ་འདི་འདྲ་བྱུང་བའི་སྐོར། ད་ཇོ་བོ་རིན་པོ་ཆེའི་སྐོར་ལ་ཡང་སྐྱབས་མགོན་རིན་པོ་ཆེས་བཀའ་སློབ་མང་པོ་ཞིག་གནང་བསྡད་ཡོད་རེད། ད་ནང་བཞིན་ཨ་ནི་ཇོ་བོ་རིན་པོ་ཆེའི་ཞབས་ཕྱི་རྫོང་དགའ་ཆོས་སྡེ་ཁྱེད་རང་ཚོ་ཨ་ནི་ལོ་བརྒྱ་ཕྲག་མང་པོ་ཨ་ནི་བའི་ཇོ་བོ་ཞབས་ཕྱི་ཞུས་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་ཡང་ཨ་ནི་ངའི་རྩ་ལ་བཞུགས་རེད་མ་གཏོགས་ཁྱེད་རང་ཚོ་མཉམ་དུ་ཕེབས་ཀྱི་མེད་གསུངས་པ་རེད། དེ་འདྲའི་ཞལ་ཤོབ་དེ་འདྲའི་མང་པོ་གནང་ཡོད་རེད་ཟེར་ནས་འདུག་ཞུ་ཡས། དེ་ཡང་ད་ཝ་ཏི་བཟང་པོའི་སྐུ་དེ་ཨ་ནི་ང་ཚོ་བཙན་བྱོལ་ལ་ཆགས་ཚར་རྗེས་ལ་ཨ་ནི་སྟོད་ནས་ཚུར་ཕེབས་བྱས། ཨེ་ནི་ང་དེ་བཞུགས་ས་དེ་ད་ཝ་ཏི་བཟང་པོའི་སྐུ་བརྙན་དེ་དེ་དུས་ཨེ་ནི་སྐུ་བརྙན་དེ་དེར་བཞུགས་ད་ཨེ་ནི་རྫོང་དགའ་ཆོས་སྡེ་རྒྱ་གར་ལྷོ་ཕྱོགས་ལ་མར་གཞིས་ཆགས་ལ་ཕེབས་པ་རེད། ཨེ་ནི་རྫོང་དགའ་ཆོས་སྡེ་དགེ་འདུན་པ་ཚོ་མཉམ་དུ་ལ་མར་ཕེབས། ངས་གཟེངས་རྟགས་སྤྲད་རེད། ཨེ་ནི་གཟེངས་རྟགས་སྤྲད་དུས་ཨེ་ནི་ཝ་ཏི་བཟང་པོའི་ཨེ་ནི་སྐུ་མདུན་ལ་གཟེངས་རྟགས་སྤྲད་དུས་ཝ་ཏི་བཟང་པོའི་སྣང་བརྙན་ད་ག་ཞུ་གི་ཡིན་ཟེར་ནས་གཟེངས་རྟགས་དེ་བབས་པ་རེད། བྱས་ད་ག་ད་དེ་ཝ་ཏི་བཟང་པོ་ད་ཅིག་ང་དེ་ཨེ་ནི་ཝ་ཏི་བཟང་པོའི་དཀོན་གཉེར་གྱི་ཚུལ་བྱས་བྱས་ད་འདུག་བསྡད་བསྡད་ཀྱི་ཡོད་རེད། ཨེ་ནི་ཝ་ཏི་བཟང་པོ་ཅིག་འཛོམས་འཛོམས་ལ་བཞད་མོ་བཞད་ཀྱི་ཡོད་རེད་པ། ཅིག་ག་ད་མི་འདྲ་ཅིག་ཏན་ཏན་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་དེ་ཨེ་ནི་ག་ད་ཅིག་བྱང་ཆུབ་ཀྱི་སེམས་ཉམས་ལེན་གཙོ་བོ་བྱེད་ཀྱི་ཡོད་ལ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ཅིག་ཝ་ཏི་བཟང་པོའི་ད་ག་སོགས་རེད་མིན། ངའི་སྐྱབས་དང་མགོན་དང་དཔུང་གཉེན་གྱི་ཚུལ་དུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ངས་ནམ་རྒྱུན་རྫོང་རྫོང་ཡོངས་གྲགས་ཅིག་བཤད་བསྡད་ཀྱི་ཡོད། ཨ་ནི་སྤྱན་རས་གཟིགས་ངའི་དཔོན་པོའི་ཚུལ་དུ་གདའ། ཨ་ནི་ང་དེ་ཨ་ནི་སྤྱན་རས་གཟིགས་ཀྱི་ཨ་ནི་བང་ཆེན། ཡང་ན་སྤྱན་རས་གཟིགས་ཀྱི་ཨ་ནི་དཔེ་ཕྱག་མཛོད་ཚུལ་ཞིག་རེད་ཟེར་ནས་དེ་བཤད་བསྡད་ཀྱི་ཡོད། ས་དེ། ཉེ་ཆར་ཁེ་ན་ཌ་ནས་ད་ལྟ་ཇོ་བོ་ཝ་ཏི་བཟང་པོའི་སྐུ་བརྙན་འདི་དང་ད་ལྟ་གཙུག་ལག་ཁང་ལ་ཡོད་རྒྱུ་ད་ལྟ་རྒྱལ་བ་རིན་པོ་ཆེའི་རྩ་ལ་བཞུགས་བསྡད་པའི་སྐུ་བརྙན་འདི་གཉིས་བར་ལ་དམིགས་བསལ་གྱི་ཁྱད་པར་དེ་འདྲའི་ཅིག་ཡོད་རེད་པས་ཞེས་བཀའ་འདྲི་ཞུ་ཡིན། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་གཟིམ་ཆུང་ལ་ཡོད་པའི་གི་ཨ་ནི་འཕགས་པ་ཝ་ཏི་བཟང་པོ་སྐུ་བརྙན་དེ་ད་འཕགས་པ་ཝ་ཏི་བཟང་པོ་སྐུ་ངོ་མ་དེ་ཆགས་བསྡད་ཡོད་རེད་ཟེར་ཞུ་ཡིན། དེ་ཨ་ནི་པའི་ད་ག་སེ་མི་དེ་ལྷ་བཟོ་བ་དེ་འདྲ་གི་བཞེངས་བཞག་མ་ཡིན་པ། ཨ་ནི་རང་བྱུང་ཡིན་པ། དེ་ཡང་ཨ་ནི་གོང་ས་སྐུ་ཕྲེང་རིམ་བྱོན་དང་ཨ་ནི་ངོ་བོ་དབྱེར་མེད་ཡིན་པ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ཨ་ནི་གོང་ས་སྐུ་ཕྲེང་བརྒྱད་པ་ཆེན་པོའི་གི་ཨ་ནི་ཐུགས་བསྐྱེད་སྨོན་ལམ་ཙན་དན་སྡོང་པོ་ལས། རང་བྱུང་འཕགས་པ་ཝ་ཏི་བཟང་པོ་དང་། དབྱེར་མེད་རྗེ་བཙུན་བསྟན་འཛིན་རྒྱ་མཚོ་ཟེར་ནས། ད་དབྱེར་མེད་རྗེ་བཙུན་ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་སྦྱར་བྱས་ནས། ད་ད་ལྟ་སྐབས་སུ་བབ་པ་དབྱེར་མེད་རྗེ་བཙུན་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས་ཟེར་ནས་གསུངས་པ་ནང་བཞིན་བྱས་ནས། ངོ་བོ་དེ་ཨ་ནི་ཇོ་བོ་ཝ་ཏི་བཟང་པོ་དེ་ལོངས་སྐུའི་རྣམ་པ་ཆགས་བསྡད་ཡོད་རེད། གོང་ས་སྐུ་ཕྲེང་རིམ་བྱོན་དེ་སྤྲུལ་སྐུའི་རྣམ་པ་ཆགས་བསྡད་ཡོད་རེད། ཨ་ནི་དོན་གྱི་ཐོག་ལ་གཉིས་ཆ་ཨ་ནི་ངོ་བོ་དེ་ཨ་ནི་འཕགས་པ་སྤྱན་རས་གཟིགས་ཨ་ནི་རྣམ་པ་མ་འདྲ་བ་ཅིག་འདུག་སེ་ཆགས་བསྡད་ཡོད་རེད་ཟེར་ནས་ཨ་ནི་ཞུ་ཡས་ཡིན། ད་ད་ལྟ་གཟིམ་ཆུང་ལ་བཞུགས་པ་དེ་ད་འཕགས་པ་ཝ་ཏི་བཟང་པོ་རང་བྱུང་སུ་གཅིག་གིས་བཞེངས་མེད་པ་ད་སྐུ་ངོ་མ་དེ་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོ་འདི་ཨ་ནི་ཇོ་བོ་གི་འདྲ་སྐུ་ཟེར་ནས་མི་འདུག་ཇོ་ཚབ་ཟེར་ནས་ཆགས་ཡོད་རེད། སྔན་མ་གོང་ས་ལྔ་པ་ཆེན་པོ་དང་གོང་ས་བརྒྱད་པ་ཆེན་པོའི་ཁ་ཐུག་ལ་ཡ་ཨ་ནི་ཇོ་བོ་ཝ་ཏི་བཟང་པོ་དེ་འཕགས་པ་ལྷ་ཁང་སྐྱིད་གྲོང་ལ་ཡོད་རེད། འཕགས་པ་ལྷ་ཁང་ལ་ཡ་ཨ་ནི་བཞུགས་མ་ཐུབ་པ་ཨ་ནི་ག་ཚོད་རེད་པས། དབུས་ལྷ་ས་ལ་ཕེབས་པའི་ཁ་ཐུག་ལ་ཡ་ཨ་ནི་འཕགས་པ་ལྷ་ཁང་ལ་ཡ་ཨ་ནི་ཇོ་ཚབ་ཨ་ནི་ཇོ་བོ་ཝ་ཏི་བཟང་པོ་སྐུ་བརྙན་ཞིག་བཞེངས་བྱས་ནས་ཡོད་རེད། དེ་རིག་གནས་གསར་བརྗེ་ཁ་ཐུག་ལ་ཡ་མགུལ་ལ་ཐག་པ་བཀར་བྱས་རྒྱ་མི་གིས་ཨ་ནི་རྒྱུག་པ་གཞུས་བྱས་གཏོར་བ་རེད། ད་ད་ལྟ་དེ་ཡང་ཨ་ནི་ཇོ་ཚབ་ཆགས་བསྡད་ཡོད་རེད། ཇོ་བོ་བོད་ཀྱི་འདྲ་སྐུ་ཞིག་བཞེངས་བསྡད་རེད། ད་ཡིན་ན་ཡང་ད་ལྟ་ང་ཚོ་བོད་ཀྱི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། འཕགས་པ་ཐུགས་རྗེ་ཆེན་པོའི་ཐུགས་རྗེ་བཀའ་དྲིན། ཨ་ནི་ང་རང་ཚོ་གི་ཨ་ནི་བསོད་ནམས་ཀྱི་མཐུ་ལས། དགེ་འདུན་དམངས་ཀྱི་བསོད་ནམས་ཀྱི་མཐུ་ཡིན་ན་ཟེར་ར་མི་འདུག་ཨ་ནི་ང་ཚོ་བོད་འབངས་ཀྱི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་ད་དེ་ཇོ་བོ་གི་འདྲ་སྐུ་དེ་ཡང་ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་ནང་ལ་ཡོད་པའི་ཇོ་བོ་རིན་པོ་ཆེ་དང་གཉིས་སུ་མེད་པ་འདྲ་པོ་ཅིག་པས་འདྲ་པོ་ཞེ་པོ་ཅིག་ཕེབས་བསྡད་པ་དེ་ད་ང་རང་སེམས་ནང་ལ་ཡོད་པའི་དགའ་པོ་ཞེ་པོ་ཅིག་དང་། དམིགས་བསལ་གྱི་ད་སྐུ་གཞོན་གཞོན་མཚར་པོ་ཞེ་པོ་ཅིག་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཡི་དགོས་དོན་གྱི་ཆེད་དུ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡས་ཀྱི་རྟེན་འབྲེལ་འདྲ་པོ་ཅིག་དང་སེམས་ནང་ལ་ཡང་དགའ་སྣང་ཚོར་སྣང་མ་འདྲ་ཞེ་པོ་ཅིག་ཡོང་གི་འདུག་ཟེར་ནས་ཞུ་ཡ་ཡིན་ལགས། ད་ལྟ་བར་དུ་ད་སྐུ་རང་བྱུང་ངོ་མ་དེ་ད་ལྟ་ཕོ་བྲང་ལ་ཡོད་རེད་བ། ལགས་རེད་ལགས། ཨ་ནི་དེ་མ་ཡིན་པའི་ད་ལྟ་བར་དུ་ལོ་རྒྱུས་ནང་ལོགས་ལ་ད་ཇོ་བོ་ཝ་ཏི་བཟང་པོ་གི་སྐུ་བརྙན་ད་ལྟ་ཇོ་ཚབ་དེ་འདྲའི་གཞན་པ་མང་ལོས་ཡོད་རེད། ད་ཇོ་ཚབ་དེ་སྔ་མ་ད་ལྟ་དེ་ག་ཟེར་བའི་རྒྱལ་བ་སྐུ་ཕྲེང་ལྔ་པ་དང་བརྒྱད་པའི་ཁ་ཐུག་ལ་ཡ་ཨ་ནི་འཕགས་པ་ལྷ་ཁང་ལ་བཞེངས་བཞག་པ་དེ་གསལ་པོ་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཡང་ཕོ་བྲང་པོ་ཏ་ལ་གི་ལྡེབས་རིས་ལ་ཡ་ཨ་ནི་འཕགས་པ་ཝ་ཏི་བཟང་པོ་ཟེར་ལ་འཕགས་པ་མཆེད་བཞི་གི་ལྡེབས་རིས་དེ་འདྲ་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་དམིགས་བསལ་གྱི་དེ་ནི་59དུས་འགྱུར་གྱི་རྐྱེན་པས་ཨ་ནི་ང་ཚོས་གདན་འདྲེན་ཞུས་ཡོང་དུས་གྲྭ་པ་རྒན་པ་ཚོ་གདན་འདྲེན་ཞུས་ཡོང་དུས་ཨ་ནི་66དུ་བ། ཨ་ནི་བལ་ཡུལ་ས་ཁོངས་གློ་བོ་ཟེར་ཞོ་རེད། གློ་བོ་ཟེར་ས་དེ་ལ་ཡ་ཨ་ནི་ད་ཇོ་བོ་དེ་བལ་ཡུལ་གྱི་བལ་པོའི་གཞུང་གིས་ཨ་ནི་འཕྲོག་ཡས་ཀྱི་འཆར་གཞི་བྱས་བྱས་དེ་བྱུང་བ་རེད། དེའི་ཁ་ཐུག་དེ་ལ་ཡ་ད་ཇོ་ཚབ་ཟེར་ནས་ཡ་ད་སྟོད་དར་རྒྱས་གླིང་ཟེར་ནས་དགོན་པ་ཞིག་ཡོད་རེད། ད་ལྟ་སྤོག་ར་ལ་ཡོད་རེད། ཁོ་རང་ཚོ་ལ་ཡ་ད་ཇོ་བོ་ཝ་ཏི་བཟང་པོ་དངོས་གནས་མ་རེད། ད་ཇོ་བོ་ཝ་ཏི་བཟང་པོ་འདྲ་སྐུ་ཞིག་འདུག་ད་དེ་ཡ་ཇོ་ཚབ་རེད། ཆུང་ཆུང་ཞིག་འདུག་ཙན་དན་བཟོས་བཞེངས་ཡོད་པ་ཞིག་དེ་ཨ་ནི་ང་ཚོའི་དང་ད་དམིགས་བསལ་གྱི་བསྟན་སྲུང་མཁན་ཡེ་ཤེས་ང་ཚོ་མཉམ་དུ་ལ་ཡ་གཡར་བྱས། དེ་ཏོག་ཙམ་སྐུ་གཟུགས་ཆུང་བ་ཡོད་རེད། ཨ་ནི་འདི་ལ་ཡ་ཨ་ནི་ཞལ་འབག་ཅིག་བཟོས། ཨ་ནི་ བོད་ཀྱི་ན་བཟའ་མཐུག་པོ་མང་པོ་བྱས། ཨ་ནི་ན་བཟའ་དང་རྒྱན་ཆ་དེ་གྱི་སྒྲོན་བྱས་ནས་ད་དེའི་ཆོས་ཚབ་འདྲ་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་དུས་ཨ་ནི་ད་འཕྲོག་ཡས་ཀྱི་ཉེན་ཁ་ཡོད་དུས་ང་ཚོ་གྲྭ་ཚང་དགེ་འདུན་པ་23ཡོད་རེད། ང་23ཡོད་དུས་ད་ཇོ་བོ་ད་ལྟ་དེ་གཡག་ཞོན་རྒྱུ་ཇོ་བོ་དེ་ལ་ཡ་ཞལ་འབག་ཞིག་བཟོས། དེ་ཞལ་འབག་དེ་སྒྲོན། མགུ་རྒྱན་དེ་གྱི་དང་པྲོག་ཞུ་དེ་གྱི་ཆ་ཚང་སྒྲོན་བྱས། ཨ་ནི་དགེ་འདུན་པ་19ཨ་ནི་ཇོ་བོ་ད་ལྟ་ཇོ་བོ་དེ་ཞལ་འབག་གཡོགས་བཞག་པའི་ཇོ་བོ་རྫུན་མ་དེ་ལ་ཡ་ཇོ་བོ་དངོས་གནས་ཡིན་ཟེར་ནས་ཉི་མ་རྟག་པར་མཆོད་འབུལ་བྱས་ནས་བཞུགས། ད་དགེ་འདུན་པ་བཞི་དང་ཨ་ནི་མཆོད་ཁང་གི་བསྟན་སྲུང་དང་བླངས་དམག་མི་དྲུག་བྱས་ནས་མི་གྲངས་10ཡོད་ཀྱི་ཨ་ནི་ཇོ་བོ་རིན་པོ་ཆེ་དེ་ད་གློ་བྱས། གློ་ནས་མར་སྤོག་ར་བྱས། སྤོག་ར་ནས་མར་བྱས། བསོད་ནོར་གླིང་བརྒྱུད་བྱས། ནཱ་ཧུ་ཐང་དང་ས་མཚམས་ནས་བྱས། པ་ཊན་སྐོར་ནས་བྱས་ནས་རྡ་རམ་ས་ལ་གདན་འདྲེན་ཞུས་ཡོང་བ་རེད། ད་འདི་ཆོས་ཚབ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཞུས་ཡོད། དེ་ཆོས་ཚབ་ཏན་ཏན་གོ་ཆོད་པ་བྱུང་ཡོད་རེད། དེ་མེད་ན་བལ་པོའི་གི་འཕྲོག་ཡས་ཀྱི་ཉེན་ཁ་ཆེ། བལ་པོའི་གི་ནང་སྲིད་བློན་ཆེན་གྱིས་ཨ་ནི་མི་མང་ཚང་མ་ལོ་འདི་ཇོ་བོ་འདི་ག་བ་ལ་ཡང་མ་བཏང་ཟེར་ལབ། ང་ཚོར་དགོན་པ་དགེ་འདུན་པ་ཚོ་ལ་ཡང་ཁྱེད་རང་ཚོ་ཇོ་བོ་འདི་སྐུ་འདི་ག་ནས་ཁྱེར་ཡོད་ཟེར་ལབ་པ་རེད། ང་ཚོས་འདི་སྐུ་འདི་བོད་ནས་ཁྱེར་ཡོད་ཟེར་ལབ་པ་རེད། ག་བ་ཁྱེར་གྱི་ཟེར་ན་ག་བ་འགྲོ་ས་མེད། ཨ་ནི་བོད་ནི་རྒྱ་མི་གི་ས་ཚར་རེད། ད་ང་ཚོ་ག་བ་འགྲོ་ས་མེད་ཟེར་དུས་ཁྱེད་རང་ཚོ་སྐད་ཆ་བཤད་ཐང་རེད། ལྷ་དེ་ཐོག་མར་བྱུང་ཁུངས་ཨ་ནི་བལ་ཡུལ་ནས་བྱུང་ཡོད་རེད། ཁྱེད་རང་ཚོ་དེ་ག་བ་ལས་དེ་འདྲའི་ཞུ་ཆོག་གི་མ་རེད། ཨ་ནི་ཁྱེད་རང་ཚོ་ལ་ཡང་ས་ཆ་སྤྲད་ཀྱི་ཡིན། ཕོགས་རྒྱག་གི་ཡིན། ཨ་ནི་ལྷ་དེ་བསྡད་ཉར་དགོས་ཀྱི་རེད་ཟེར་ནས་འདུག་སེ་བཀའ་བཏང་བྱས། ཉེན་ཁ་ཚ་པོ་ཞེ་པོ་ཆགས་པ་རེད། ད་དེ་དུས་ཨ་ནི་ཇོ་ཚབ་དེ་གིས་ཇོ་རྫུན་མ་བྱས་ནས་བཞུགས། ཇོ་དངོས་གནས་གདན་འདྲེན་ཞུས་ནས་གང་ཅི་བལ་པོའི་གཞུང་མགོ་སྐོར་བཏང་བྱས་ནས་འདུག་སེ་གདན་འདྲེན་ཞུས་ཡོང་བ་རེད་ཟེར་ཞུ་ཡ་ཡིན། ད་ད་ལྟ་སྐུ་བརྙན་དེ་གདན་འདྲེན་ཞུས་ནས་ད་ཉི་མ་ཁ་ཤས་མ་གཏོགས་སོང་གི་ཡོད་མ་རེད། མི་མང་ལ་ད་ལྟ་མཇལ་ཁ་ཞུ་ཡ་དང་དེ་ཚོ་དམིགས་བསལ་ག་འདྲ་རེ་བྱ་གི་གནང་ཡོད། ད་དེ་འདི་འདྲ་རེད། ད་ང་ཚོ་དམིགས་ཡུལ་ཁོ་རང་ཨ་ནི་སྐུ་མདུན་གྱི་སྐུ་ཡི་གོ་སྟོན་གྱི་ཆེད་དུ་ཡིན་ཙང་། ད་ད་ལྟ་ང་ཚོ་གཟུངས་གཞུག་ཡང་ཕུལ་རྒྱུ་ཡིན། ད་ལྟ་དེ་ཇོ་ཟེར་གྱི་ཡིན། ད་ད་གཟུངས་གཞུག་ཡག་པོ་ཅིག་ཕུལ། དེ་བྱས་ཚར་སོང་ན་ཨ་ད་བོད་ཟླ་5པའི་གི་ཚེས་5ལ་ཡ་སྐྱབས་མགོན་རིན་པོ་ཆེ་བོད་ལུགས་ཀྱི་འཁྲུངས་སྐར་དུས་ཆེན་ཆགས་བསྡད་ཡོད་རེད། ཨ་ནི་དེའི་ཉིན་མོ་དེ་ང་ཚོ་དེ་ཇོ་བོ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ནང་བསྟན་ཇོ་བོ་དང་འབྲེལ་བའི་ད་ཡིག་ཆ་རྙིང་པ་རེད། ཨ་ནི་དེ་དང་འབྲེལ་བའི་ཨ་ནི་རྟེན་རྩ་ཆེན་པོ་མང་པོ་ཡོད་རེད། ན་བཟའ་ལ་སོགས་པ་དེ་འདྲ་མང་པོ་ཡོད་རེད། དེ་གྱད་དེ་ཡ་གི་འགྲེམས་སྟོན་ཡང་བཤམས་བྱས། ཨ་ནི་ལྷོ་ཕྱོགས་གཞིས་ཆགས་ཁག་ལ་ཡང་ཨ་ནི་དྲིལ་བསྒྲགས་བྱས་བྱས་ནས་མཇལ་ཁ་ཕུལ་ཡས་འདུག་སེ་ཡིན། ཨ་ནི་དེའི་ཉིན་མོ་དེ་མཛད་སྒོ་ཚོགས་བྱས་གནད་ཡོད་མི་སྣ་གདན་འདྲེན་ཞུས་བྱས་ནས་ད་སྐུའི་གྱ་སྟོན་དབུ་འཛུགས་བྱས་ཏེ་བོད་ཟླ་5པའི་ཚེས་5ཉིན་མོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དེ་གོ་སྟོན་བོད་ལུགས་ཀྱི་གོ་སྟོན་ག་ཚོད་འཁྲུངས་སྐར་ཆགས་ཀྱི་ཟེར་དེ་ནས་དབུ་འཛུགས་ཞུ་ཡས་ཡིན། ད་སྤྱི་ཟླ་7པའི་གི་ཏ་རིག་6ལ་དངོས་སུ་འཁེལ་གྱི་ཡོད་རེད། དེ་ནས་དེའི་ཉིན་མོ་དེ་གཞུང་འབྲེལ་གྱི་མཛད་སྒོ་ཡོད་པ་ཡིན་ཙང་ཡང་ང་ཚོ་དམིགས་བསལ་ཨ་ནི་གདན་འདྲེན་ཞུ་ཡས་བོད་ཀྱི་མི་མང་ཚོ་ཕེབས་ཡས་གོ་སྐབས་ཡོང་གི་མ་རེད་བ། ད་ང་ཚོ་བོད་ལུགས་ཀྱི་ལྟར་བྱས་ནས་ཨ་ནི་སྲུང་བརྩི་ཞུ་ཡས་ཡིན་ཞུ་ཡས་ཡིན།